ད་ཡིན་ངོ་ན་ང་ཚོ་ནིའུ་ཡོག་སི་ཊི་ག་ཅིག་རྒྱ་མི་གཞུང་ཚབ་ཕྱི་ལོགས་ལ་ད་ལྟ་ཡོད་རེད། ཨ་ནི་ང་ཚོ་ཆུ་ཚོད་24་འདི་ག་ཅིག་ད་ཞལ་ཟས་ག་ཅིག་ངོ་རྒོལ་བྱེད་བསྡད་ཡོད་རེད། ཨ་ནི་འདི་རྒྱུ་མཚན་གཙོ་བོ་འདི་ག་ཅིག་ལབ་ན་ད་དེང་ཞོགས་པ་ང་ཚོ་ལངས་དུས་མགོན་པོ་གི་ད་ལྟ་ད་མགོན་པོ་གི་ད་སྒེའུ་ཁུང་ཕྱི་ལོགས་ཀྱི་མཆོང་སྐྱོད་འདི་ད་གནས་ཚུལ་ཆེན་པོ་འདི་ང་ཚོ་གོ་བ་ག་ཚད་ལ་གོ་སོང་། མགོན་པོ་གིས་ད་ལྟ་ལོ་དེ་འདྲ་མང་པོ་མོ་ར་སྤུན་ཀྱག་རྡོ་རྗེ་བཀྲ་ཤིས་ད་རང་དབང་རག་ཡ་འདི་ད་སྐད་འབོད་བརྒྱབ་བསྡད་ཡོད་རེད། བོད་ནང་ལོགས་ལ་ཤུགས་བརྒྱབ་བསྡད་ཡོད་རེད། བོད་ནང་ལོགས་ལ། ཨ་ནི་ཡིན་ན་ཡང་ད་འདོད་རྒྱ་མི་གཞུང་འདི་ཡ་མེད་བཏང་གོ་རེད། མགོན་པོ་གིས་འདི་ག་ཅིག་སྐད་རྒྱག་ཡོད་འདི། ཡིན་ན་ཡང་ད་ད་ལྟ་དུས་ཚོད་གཅིག་པ་གཅིག་རྐྱང་འདི་ལ་ད་ལྟ་མགོན་པོ་གིས་ལྷ་ས་ལ་ཡོད་དུས། ཞི་ཅིན་ཕིང་གིས་ལྷ་ས་ལ་ཡོད་རེད། ད་ལྟ་ཞི་ཅིན་ཕིང་ལྷ་ས་ལ་ག་ཅིག་སླེབས་ཡོད་ལབ་ན་ཁོ་རང་ད་Tibet Autonomous Region བཙུགས་ནས་ད་ལོ་60་འགྲོ་གོ་རེད། ཨ་ནི་ད་ལྟ་ཁོ་རང་འདི་ག་ལ་ད་ཨོ་རྒྱ་ནག་མིན་ད་བོད་ཁྱོན་ནས་མིན་ད་ད་བོད་རྦད་ཡག་ག་ཆགས་ཡོད་འགྲོ་མིན་ད་ད་རྫིག་པོ་བཤད་ག་འགྲོ་རེད། ད་མ་བི་བཤད་ག་འགྲོ་རེད་འཛམ་གླིང་ལ་ར། ད་ད་ལྟ་ཞི་ཅིན་ཕིང་ད་བོད་གནས་ཚུལ་འདི་ད་རྫུན་མ་བཤད་ད་འཛམ་གླིང་ལ་ད་རྦད་འགྲོ་བོད་ག་ཅིག་ད་གནས་ཚུལ་རྫུན་མ་ཅིག་སྟོན་ཡོད་རེད། ཨ་ནི་ད་ལྟ་དུས་ཚོད་གཅིག་པ་གཅིག་རྐྱང་འདི་ལ་མགོན་པོ་གིས་ད་བོད་གནས་ཚུལ་དངོས་གནས་འདི་ད་ལྟ་ཤུགས་རྐྱེན་ནས་འགྲོ་མུ་མཐུད་ནས་འཛམ་གླིང་གང་ས་ལ་སྟོན་ཡ་ཐབས་ཤེས་བྱེད་དགོས་རེད། ཨ་ནི་འདི་གནས་ཚུལ་གཉིས་འདི་ང་ཚོ་མཐོང་དུས་མིན་ད་ད་དེ་ཡིན་གཅིག་མིན་གཅིག་ང་ཚོ་སྐད་འབོད་རྒྱག་ཡ་དེ་ད་རིང་དགོང་དག་དེ་ཐོན་དེ་ད་གལ་ཆེན་པོ་མཐོང་སོང་། འོང་ཕྱིན་ད་ཡིན་དེ་ལོས་ཡོད་རེད། ཚང་མ་ལ་ང་ཚོ་རྒྱབ་སྐྱོར་བྱས་ཐུགས་རྗེ་གནང་། ཨ་ནི་ད་མཉམ་དུ་ཡིན་ད། Free Tibet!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  Free རྡོ་རྗེ་བཀྲ་ཤིས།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  Justice for མགོན་པོ་སྐྱིད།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  བོད་རྒྱལ་ལོ། བོད་རྒྱལ་ལོ།